guys, welcome back to my channel. So ངའི་བརྙན་ཐུང་ཐེངས་མ་དང་པོ་གཟིགས་ཡོད་ན་ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་ཡ་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་སབ་སི་ཀ་རའིབ་བྱས་ཚར་ཡིན་ན་thank you so much. So དེ་རིང་ངའི་བརྙན་ཐུང་ག་རེ་ལབ་ན་ང་མ་སུ་རི་འགྲོ་རྒྱུ་ཡོད་ར། མ་སུ་རི། ང་བའིག་གུང་སེང་རེད་ད། ཁོ་ལེན་ག་འགྲོ་རྒྱུ་ཡོད་ར། སོ་ད་ནང་ང་ཨེམ་བི་ཡན་སི་མོལ་ལ་སླེབས་ཡོད། ཨེམ་བི་ཡན་སི་མོལ་ལ་ཨེཆ་ཨེན་ཨེམ་ནས་དུག་ལོག་ཁ་ཤས་ཤིག་ཉོ་དགོས་ཡོད་ར། འོ་འདི་ཉོས་ཨ་ནི་དེ་ནས་ཌའི་རེག་ཨེམ་ཇི་འགྲོ་ཡ་ཡིན། ཨེམ་ཇི་ནས་དགོང་དག་བཱས་ལ་ཨ་ནི་མ་སུ་རི་ཐོན་འགྲོ་ཡ་ཡིན་ར། སོ་ངས་ག་རེ་ལབ་དགོས་བསམ་སོང་ལབ་ན་ངས་ད་དང་པོ་བི་ཌིའོ་ཅིག་ལྟ་དོ་ཡ། ག་འདྲ་རེད། ང་ཡིན་ག་འདྲ་དྲན་པ་ཅིག་རེད་ཤི་གི། འོ་འདི་ལ་དོ་ང་ཊའི་ཊལ་བྲིས་ཡ་དྲན་པ་ཅིག་ཊའི་ཊལ་ལ་ང་ཚོ་བྲིས་ཡ་དྲན་པ་ཅིག་ཤི་གི། ཨེན་ང་ད་ཚོ་ར་སྐར་མ་དོ་ག་འདྲ་ཆེ་ཁ་ནེག་སི་དྲན་པ་ལས་སོ། ངས་ཊའི་ཊལ་ག་རེ་བཞག་ཡིན་ན་བསམ་སོང་ར་ཡ། ཨ་ད་ཨ་དྲན་པ་ལས་ཇོ་ཊའི་ཊལ་བཞག་ཡོད་མ་རེད་ལ་ཡིན་ཤི་གི། ཊའི་ཊལ་བཞག་ཡ་དྲན་པ་ཅིག་འདི་ར་བཊ་སི་ཊིལ་ར་ཁྱེད་ཚོས་ལྟ་ཤག་ངས་ད་བ་ད་ཨ་ནི་thank you so much ར། སོ་ཡ་ཨ་ནི་ང་ཨེཆ་ཨེན་ཨེམ་འགྲོ་ཅ་ལག་དུག་ལོག་ཉོས། ཨ་ནི་ཨེམ་ཇི་འགྲོ་ཡ་ར། ཨ་ནི་ངས་མ་སུ་རི་སླེབས་ར། མ་སུ་རི་སླེབས་དུས་སྟེ་འོ་ར་ཌའི་རེག་ར། ཨ་ནི་ཨེམ་ཇི་ལ་ང་ཁ་ལག་ཟ་རྒྱུ་རོ་དེ་ནི་ད་ཡང་དེ་ཅ་སིམ་པོ་ཆགས་ས་ར། སོ་མ་སུ་རི་སླེབས་ར། ཨ་ནི་མ་སུ་རི་ལ་ཌའི་རེག་སྟེ་འོ་ཊ་ཊ། སོ་གའི་སི་མ་སུ་རི་སླེབས་ཚར་སི་ར། ང་ཚོ་ཞོགས་ཀས་ཆུ་ཚོད་7པ་ལ་སླེབས་སི་ར། ཨ་ནི་ང་ཚོ་ནི་ཧོ་ཊེལ་འགྲོ་ཚེ་ཨེན་འགྲོ་ཕྱིར་ར། ཨ་ནི་ཧོ་ཊེལ་ང་ཚོ་ཁ་སང་ཧེ་པི་ཝེ་ལི་གི་ཟུར་ལ་བསྡད་དོ། ད་ནི་ཧེ་པི་ཝེ་ལི་ལ་བསྡད་ཡོད་ར། སི་ཨེས་ཊི་མདུན་ལ་དོ། འོ་འདི་ལ་བསྡད་ཡོད། སོ་ད་ལྟ་ཆུ་ཚོད་2དང་ཕྱེད་ཀ་ཙམ་ལ་འདུག་ར། ང་ཚོ་ཉལ་བསྡད་པ་ཡོད་ཐང་ཅིག་དང་པོ་བཱས་ནང་གཉིད་སྐྱུག་བྲོ་མ་སྟ་ར་ཡ། འོ་འདི་ཡིན་ར། སོ་ད་ལྟ་ཁ་ལག་ཟ། ཁ་སང་ང་ཚོ་མ་སུ་རི་སླེབས་དུས་སུ་ག་རེ་ཌ་ལ་ཧིལ་སི་ལ་འགྲོ་ཡ་ན་ནི་ད་ག་འགྲོ་ཡ་ར་མ་ཟ། སོ་ད་ལྟ་ཁ་ལག་ཟ་ཌ་ལ་ཧིལ་སི་དང་འདི་ལ་འགྲོ་ཡ་ག་རེ་ལབ་སུ་རི་འཁྱམ་ག་འགྲོ་ཡ་ཡིན། ནི་ཏེ་ཏེ་ཆེ་ནི་ཏེ་ནི་ཏེ་ཆོ་ར། ཨོ་ཀེ་སོ་ང་ཚོ་ནི་ཁ་ལག་ཟ་ཚར་སོང་། ཨ་ནི་གོམ་པ་རྒྱག་འགྲོ་དུས་གོམ་པ་རྒྱག་ལི་རེད་ལ་སྟེ་ཁ་རེ་ཧེ་པི་ཝེ་ལི་འགྲམ་ལ་ཡོད་རེད་ཟེར་ར། གོམ་པ་རྒྱག་ཡི་འགྲོ་ན་ལི་རེད་ཟེར་ར། ང་ད་བ་བུཊ་ད་ད་ཨེ་ཧིལ་གྱོན་ཡིན་ད། ཨེཆ་ཨེན་ཨེམ་ང་ཅི་བུཊ་དེ་ངས་ཁ་སང་སྟོན་སོང་། ཨ་མ་གི་ཤི་ས་རེད། དེ་གྱོན་ལ་ག་ཕྱིན་པ། ད་ནི་སི་ཨེས་ཊི་སློབ་གྲྭ་མདུན་འདི་ལ་སླེབས་ཟེར་ར། གོམ་པ་རྒྱག་འགྲོ་དུས་ང་ཚོ་ནི་ཨ་མ་སློབ་གྲྭ་ཐོན་པ་ལ་ཡང་སློབ་གྲྭ་ཆུ་ཊི་ཆགས་ཟེར་ང་ཚོ་དེ་སྤུ་གུ་ང་ཚོ་ཕྱི་ལོགས་འདུག་སོ་ངས་ཡར་གང་ལི་ར་སྟོན་དགོས་ར། སོ་ང་ཚོ་ནི། ཨ་ཀི་ཕ་འདི་ཁར་ལབ་སུ་རི་ཡིན་ཟེར་རེད། ཧ་མ་སྟ། ཡ་གོམ་པ་རྒྱག་རྒྱུ་ས་ལི་རེད་ཟེར་ར། གོམ་པ་རྒྱག་འགྲོ་དུས། ཨོ། ཉོབ་ཏ་ཆ་ང་ཚོའི་དུག་ལོག་ཁྱེར་ལེ་མེད་ད་ཧ་གོ་ཡ་ད། ཉི་མ་གཅིག་མ་ཤི་བསྡད་མ་ར་ཡ། ཨིན་ཅིན་དུག་ལོག་ཁྱེར་ལེ་ཅག་སིང་པོ་ཡོད་དུ་ར་ཟི་མེ་མོ་ཊ་ནང་ང་ཚོ་གཉིས་ཀས་གཅིག་ཏོ་ཞེ་ན་ཚོ་ཡོད་ཆེ་རེད་མོ་ཊ་ནང་ལ། སོ། དེ་མ་ག་ར། སོ་ང་ཚོའི་ཅ་ལག་ཁྱེར་ལེ་མེད་ར་ད་ག་རང་དང་གོ་ག་རེ་གྱོན་ཡོད་ད་ག་རང་གྱོན་བསྡད་དེ་ཝེ། ཨ་ཡ་བརྙན་པ་མང་པོ་བཏང་ས་ཡ་ག་རེ་ད་ཚོང་བཟོ་ས་ར་ད་སི་ཛན་འདི་ཚོང་བཟོ་ས་ར་ཡ། ཨ་འདི་ད་ང་ཚོ་གཞིས་ཆགས་མི་ཨ་མ་ནི་ཚོ་ཕ་ལྡི་ལི་ལ་ཐུག་ས་ར་མ་སུ་རི་འགྲོ་ཡ་ལེན་པ་ཡུ་ཤེ་བརྙན་པ་བཏང་ས་ར། ཨ་ནི་བརྙན་པ་དེ་ཚོ་ཁྱེར་ལེན་པ་ཡ། ཨ་ཐང་ཆད་ས། ཁྱེད་ག་རེ་དེ། བུདྡྷ་ཊེམ་པལ་བྲིས་ཏེ། སོ། ཡ་གང་འགྲོ་ཡིན་ཟེར་རེད། ཨ་ནི་ངས་གང་ལེར་སྟོན་དགོས་ར། ཨ་རྐང་པ་ན་སོང་ང་། ཁ་དེ་ལ་ཊེམ་པལ་དེ་སྒོ་རྒྱག་ཡོད་རེད་ཟེར་ར། དེ། ཨ་ནི་ཁ་རེ་ཌ་ལ་ཧིལ་སི་ལེན་དེ་ཡ་གང་ནས་འགྲོ་རེད་ལ་ས་300ཀི་ལོ་མི་ཊར་ཅལ་ན་ཧེ་ས། ཨ་དེ་དེ་ལས་དོ་ང་ཚོ་ཆུ་ཁྱེར་ལེན་ན་ཏག་ཏག་རེད་ཆུ། ཨེ་ཨེ་འདི་ཟེར་ར། ཆུ་ཁྱེར་ལེན་ན་ཏག་ཏག་རེད་ཁ་སྐོམ་སོང་། ཁ་ལག་ཟ་ར་ལམ་སང་ལེན་མོ་ཆུ་རོ་དུ་ང་ད་དྲན་པ་ཅི་ཞིག་ང་མ་རེད། ཧ་ཡ་ལོ་ནུ་མོ་མོ་ལ་ཡོང་། སོ་ཡ་ནི་གང་ལེ་ར་དེ་འོ་ར་ཨ་ཚ་གང་ལེ་ར་དེ་འོ་ར། ཁ་སང་འགྲོ་ད་ཁྱ་ཡི་མི་འདུག་ད་ཡང་ང་ཧུ་དི་ཁྱེར་ལེན་ན་ཏག་ཏག་རེད་ལོང་ཀོ་འགྲོ་ཁྱེར་ལེན་པ་ཡ་ཡོད་ཁྱ་ཡི་ཟེར་སོང་ཟེར། ཁ་སང་འགྲོ་ཁྱ་ཡི་མི་འདུག་ཁ་སང་ལེན་འདུག་ད་ཨེ་འདྲ་ཉན་པ་ཁྱ་ཡི་འདུག་ད་ད་ཁྱ་ཡི་མི་འདུག་ཨ་ཤ། དེ་ང་ཚོ་གོམ་པ་རེ་བ་ལས་ཟེར། ཕ་སི་ཨེས་ཊི་པུ་ར་མཐོང་མི་ཐུབ། ཕ་ཡག་གང་དེ་ཧོམ་རེད། ང་རང་དེབ་དེབ་ལ་དེ་ཅི་ཧ་མ་གོ་ནི་དོ་ཤི་ག་ཨོ་ཀེ་སོ། ཁབ་ཏུ་གོམ་པ་གན་འགྲོ་རྐྱང་ཆི་ལས་ཟེར། ཅིག་ཧ་མ་སོ་ཁར། གོམ་པ་རོ་རེ་ཁ་རིན་ཅིག་ལི་རེ་ས། དེ་གོམ་པ་རོ་ལས། ཝ་བིའུ་སྙིང་རྗེ་མོ་འདུག་གི། སྙིང་མོ་འདུག་ཡག་གང་ཧ་མ་དར་ཆ་ཡོད་མང་པོ་འདུག་ཝ། ཀི་ཀེན་ཙ་ཡེ་ཤུ་གྱོ་ང་ཤིས་ད། བུད། བུད་ཀོ་རང་ཉ་ཅི་ཀི་ལོ་5་རེ་ཤོ་ཡོད་ཅི་གོ་འདུག་ཨོ་ཀེ་སོ། གང་ལི་ར་སྟོན་གོ་ར། དེ་ཧན་དུ་འགྲོ་རེ་ཤི། གང་དར་ཆ་མང་། དར་ཆ་མང་པོ་འདུག་ཡང་ཅེས་དང་། ཝ། དར་ཆ་ཀེ་དེ་བ་འདུག་གུ་འདུག་ངས་གང་ལི་ར་སྟོན་གོ་ར། Oh my god. ཨ་ནི་སྙིང་རྗེ་མོ་འདུག་ཀེམ་ར་ནང་ཨི་ག་སྙིང་རྗེ་མོ་མཐོང་གི་མི་འདུག་ད། རང་ག་རེ། མིག་ ད་ང་ཚོ་དོ་རི་ཡལ་ལ་མཐོང་གི་རོ། ཀེམ་ར་ལ་ཨེ་ཀ་སྙིང་རྗེ་མོ་མཐོང་གི་མི་འདུག་ཨ་མ་ཨེ་འདྲ་སྙིང་རྗེ་མོ་འདུག་དེ་བིའུ་ཨ་ཕ་ཉི་མ་ཤར་དེ་དུ་ཡག་པོ་མཐོང་གི་མི་འདུག་ཤི་རྒྱ་ཁྱེད་ཚོ་ད། ཇུ་ལ་མ་སུ་རི་ལས་ནས་དེ་ཤོར་ལོ། རླུང་པོ་ཡ་ཡ་ཀྱོ་ལེ་དུ་ར། དར་ཇུ་དེ་ཚོ་ཨེ་ནས་སྙིང་རྗེ་མོ་ཅི་ནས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 ་ཅི་དེ་ཤི། ངེ་ཏོ། ཨའི། ཨ་མ། ཝའོ། པུ་ར་སྙིང་རྗེ་མོ་ཡོད་དང་ད་ཐམ་ད་དེ་སྒང་ལ་འགྲོ་བ་རེད་ཤག་ཚོ། ཉི་མ་གི་ནག་ཁུང་ནང་དང་ཡོད་སྙིང་རྗེ་མོ་དང་འདུག་གི། དེ་ཤིང་ནགས་རེད་ཤག་འགྲོ་རེད་ཤག Oh my god. ནི་ཡ་གང་ལི་ར་དེ་འོ་ར་ཨེ་ཤུ་དི་བི་ལོག་དེ་འདྲ་ཆ་རེད་ཤག་ལེང་ཕེང་རྒྱ་ལང་ར། ཀྱུ་དེ། རླུང་བུ་ཡོད་ཀྱུ་ལི་དེ་ཤུ་ཡ། བིའུ་ཨེ་འདྲ་སྙིང་རྗེ་མོ་འདུག་ཁྱེད་ཚོ་ཉི་མ་གཅིག་དེ་ལ་འཁྱམ་ག་ཤོར་ལོ། ཨ་མ་ཀེ། དེ་རེད་དེ་དེ་ལས་ར། འགྱོད་པ་སྐྱེ་མི་འདུག་ར། ཨ་མ་ཀེ། དེ་གཅིག་ཡོད་ར་ཁ་ཤས་ད་གཅིག་ལ་འཁྱམ་ག་འགྲོ་འགྱོད་པ་སྐྱེ་དང་ཨང་ཀྱུ་ཅ་བྱུང་ལ་ཞུ་དོ། དེ་ལས་ང་ལ་འགྱོད་པ་སྐྱེ་ར་མི་འདུག་ཡོད་སྙིང་རྗེ་མོ་འདུག་བིའུ་དེ་ཚོ་ཨེ་འདྲ་སྙིང་རྗེ་མོ་འདུག་ཤི་ཀྱོ། དེ་རྗེས་སུ་ལ་སྙིང་རྗེ་མོ་འདུག་ཉི་མ་ཤར་དེ་དུ་ཡ་ཡག་པོ་མཐོང་གི་མི་འདུག་ད་ང་ཚོ་རེད་ད། थोड़ा सा कदम और चलना पड़ेगा। མོ་དེ་ར་མི་ཐུང་། གང་ལས་ར་པར་འགྲོ་རྒྱ། བའི། ང་ཚོ་སྒང་ལ་སླེབས་ད། སོ་ཨེན་ཌིང་འདི་རེད་ལ་སྲ། ཊེ་ཀིང་བྱས་ན་ད་རྒྱབ་ལོགས་ལ་ཡང་འགྲོ་ཡ་ཡོད་རེད་ལ་སྲ། དེ་ད་ག་སྟ། ཨ་ཡ། འདི་རེད་ལ་སྲ་ལ་སྟོ། འགྲོ་སྐྱོར་དེ་ཤི་ར། ཨ་ཡ་ང་ཁྱིམ་ཚང་28་ཚེ་གེ་ཚེ་གེ་འགྲོ་ཨ་མོ་སྟ་ཁོ་ཡིན་ན། བྱེད་འདི་སྐྱོར་དེ་ཤི། སྙིང་རྗེ་མོ་དེ་གི་ང་ཚོ་ཁྱིམ་ཚང་། མུ་ས། CST་འགྲོ་ཚན། ཧོམ་འགྲོ་ཚན་ཡིན་ར། ཏོ། རུམ་ལ་འགྲོ་དུས་སང་ཉིན་ཁོ་ནི་ཧོམ་ལ་འགྲོ་གི་རེད། ད་ང་འདི་ལ་མ་སུ་རི་ལ་ཁ་ཅིག་ག་ལིང་ཡིན། འོན་ཏེ་ལས་ཀ་ཅིག་ག་འགྲོ་ད་སང་ཉིན། བའི་ལེ་ང་ལེ་ར། ཨ་ནི་སང་ཉིན་ཁྱིམ་ཚང་18་ལ་འགྲོ་གི་རེད་ང་། ཨ་ལ་ཡ། གོམ་པ་རྒྱག་གི་ང་ཡོང་ང་ཡོད་ཚ་བ་ཚེ་སྲ་ཨའི་སི་ཀྲིམ་དེ་འདྲ་ཟ་འདུག་ཕ་ནི་ཧོམ་ཚོང་ཧོམ་ཟེར་ཕ་ཚོང་བ་མང་པོ་ཅིག་འདུག་ཡ། འོན་ཏེ་ནི་མཚན་ཉིད་ལས་ན་ཨའི་སི་ཀྲིམ་ར་མ་ཕའི་ནལ་ལི་ཡ་གང་འགྲོ་མ་ར་སོ་ཕའི་ནལ་ལི་ཕའི་ནལ་ལི་ཕའི་ནལ་ལི་ད་རུམ་ནང་འགྲོ་ར་ཏིས་ངེ་སོ་གན་ཡ་རྐང་པ་ཡོད་ན་དེ་ཤི་ཤི་ཡ་བུཊ་ཨེན་ཧིལ་ཆེན་པོ་ཅིག་གྱོན་ར་དེ་དེ་དང་གི་སྟོན་སོ་དེ་གཏོང་གོ་དེ་ཤི་ཡ་ཐང་ཅིག་ཤི་རུ་དོ། ད་ག་རང་རེད་ཡིན་ད། ཁ་ཚ་རོ་ས་ཉིན་འགྲོ་འདུག་ལ་ས་མོ། ཊོབ་རེ་མོན་དོ་ཉོན་སམ་པ། ང་ཚོའི་ད་ལྟ་བསྡད་ས་འདི་ལ་དོ་འདི་འདུག་རུམ་ནང་ལ་གེ་སི་དང་ཨེ་ལ་འདུག་ཁ་ལག་བཟོ་ས་ལོ་འདུག་ར། དགོང་དག་ང་ཚོ་གཉིས་ཁ་རེ་མོན་སོན་ས་མེ་གི་སོན་ས། ཁ་ལག་སོན་ས་འོ། གནས་ས་ཡི་འདུག་ཡག་པོ་སོན་ན་ད་ཁ་སོན་ས་རེ་མོན་སོན། ད་ཚོང་བ་མ་ལ་རེ་མོན་ཡང་ར་ཡི་འདུག་ད་ར་ཡ། ཧ་མ་སྟ་མེ་གི་ཟ་ཡིན་ན་ར་མིན་ཟ་ཡིན། ཡ་ནི་ངས་སང་ཉིན་སྟོན་གོ་ར། དེ་རིང་བྱས་ཧ་མི་འདུག་ད་ལྟ་འགྲོ་ར་ཌའི་རེག་རུམ་ནང་ངལ་གསོ་རྒྱག་བསྡད་ར་ད་ག་སྟོན་གོ་ར། སང་ཉིན་ཧོམ་སི་འགྲོ་ར་ནི་སྟོན་གོ་ར། ཏ་ཏ། སང་ང་ཚོ་གཉིས་རུམ་ནང་འགྲོ་འདོད་ར། ཁ་ཁ་ཉོས་ཡིན་ལ་ད། ར་མེན་ཉོས་ཡིན། མེ་གི་ཉོས། ར་མེན་ད་ལྟ་བཟོས་ནི་ཟ་ཡིན། མེ་གི་དགོང་དག་བཟོས་ནི་ཟ་ཡིན། ད་དེ་ལས་ན་སབ་ཇི་རོ་ས་དེ་ན་ཡང་ཁ་ལག་བཟོས་ཚར་ན་ཡང་རུམ་ལ་ཡང་ཁ་ལག་བཟོས་ཚར་དེ་ན་ཡང་ཁ་ལག་དེ་སི་ར། ར་མེན་བཟོས། ཟ་ཨ་ནི་ངལ་གསོ་རྒྱག་འདི། ད་རང་རེད་ད། ཨ་ཡ་ཡེ་ཤེས་ང་ད་ཧ་ལ་ཀོ་ར་མི་འདུག་སྐད་བཤད་རྐང་པ་དེ་འདྲ་འཛུགས་རྒྱག་གི་འདུག་ར། ཡ་ཐུག་གི་མི་འདུག་ལས་ཀྱི། ད་འགྲིག་ད་ད་རང་རེད་ནི་དེ་རིང་གི་བརྙན་ཐུང་། སང་ཉིན་སྟོན་གོ་ཏ་ཏ། So guys, ད་ལྟ་ཉི་མ་གཉིས་པ་ཆགས་དགོས་ར། སོ་ད་ལྟ་ང་ཚོ་གཉིས་མ་སུ་རི་ཧོམ་སི་འགྲོ་དུས། དེ་ལ་ག་རེ་བྱེད་ག་ལི་གོང་དུ་ལས་ཀ་དེ་བྱེད་ག་འགྲོ་དུས་ར། ཧོམ་སི་འགྲོ་དུས་ཨ་ཆུ་གི་ཤུ་གི་ལངས་ར། ཨེ་འདི་ཁྱ་སོ་ང་ད་ཨེ་འདི་ཞོགས་ཀས་ལངས་གི་མི་འདུག་ར་ཡ། བའི་གི་ཞོགས་པ་ཤོ་ལ་ས། ཨེ་འདི་གྲང་མོ་འདུག་ཆུ་ད་དེ་འདྲ་གྲང་མོ་འདུག་ཡེ་ཤུ་གི། རི་ཛར་འདུག་ད་ར་ཡ། ཧ་མ་ཚ་བོ་ཆེ་མི་འདུག་གང་ཞིག་ད། ཤུ་གི། ཁྲོ་ལ་ཡིན་ན་གང་ཞིག་ད། གྲང་མོ་འདུག་མ་མ་དེ་འདྲ་གྲང་མོ་འདུག་ཆུ་ཡེ་ཤུ་གི། ཡ་ནི། ལ་བ་འགྲོ་དུས། ཀྱང་དགོས་ར། Okay guys, so ང་ཚ་སི་ར་པུ་ར་བའི་ལ་འདི་ཆེ་པུ་ར་ཚ་སི་ད། ཨ་ཡ་རུམ་ནང་འགྲོ་དུས་ད་འདི་ར། མེ་གི་ཅིག་ས་ཨ་ནི་ང་ཚོ་ཐོན་འགྲོ་ཡིན་ད། ཅེ་བ་ཊན་མ་ཆ་རུ་འདུག་ར། མེ་གི་ས་ཨ་ནི་ཐོན་འགྲོ་ཡིན། དེ་ལས་ང་ཚོ་འགྲོ་ར། ཡ་ཨ་ནི་ཁ་ལོ་གོ་ད། ད་ག་རང་རེད་ཡིན་གཏོང་གོ་ར།